འོ་ལམ་ཁར་ཚང་གི་ཚོགས་གཙོས་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་གཟའ་པ་སངས་གི་ལས་རིམ་འདི་མར་མུ་མཐུད་དུ་ངོ་སྤྲོད་བྱེད་ཀྱི་ཡིན། ད་དེ་རིང་ངོ་སྤྲོད་བྱེད་ཡ་དེ་བམ་པོ་བཞི་བ་གི་ལེའུ་དགུ་པའི་དོན་ཚན་ལྔ་བ་དེ་ཡིན། ད་དེ། ད་ཆིན་བཙན་རྒྱལ་དེ་ཨ་ནི་བོད་ཀྱི་བདག་པོ་ཡིན་ཟེར་གོ་རེད། ད་བོད་ཀྱི་བདག་པོ་ཡིན་ཟེར་མཁན་གྱི་རྒྱལ་ཁབ་དེ་གི་ཐ་ན་ད་རྒྱ་གར་གྱི་རུ་པའི་རྒྱ་གར་གྱི་དངུལ་རྫུན་མ་དེ་འདྲ་བཟོས་ནས་ཨ་ནི་བོད་ལ་བཏང་བ་རེད་ཟེར་ཡ་དེ་རེད། ད་དེ་ཕྱི་ལོ་1905་གི་ལོ་གི་སྔ་རྗེས་སུ་ཆིན་བཙན་རྒྱལ་གྱི་སི་ཁྲོན་སྲིད་གཞུང་གི་ཨ་ནི་དཔེ་དེ་ད་རྒྱ་གར་གྱི་རུ་པའི་འབོར་ཆེན་ཨ་ནི་འདྲ་བཟོ་བྱས་ནས་འདྲ་ལོས་ད་ཧྥང་ཙའོ་ཟེར་འདུག་ད་དེ་རྫུན་མ་ཟེར་ཡང་བྲིས་མི་འདུག་ད་ཐ་སྙད་དེ་ཧྥང་ཙའོ་ཟེར་དེ་གང་ལ་དེ་འདྲ་བོ་འདྲ་བོ་བྱས་ནས་བཟོས་ནས་ཟེར་ཡ་དེ་རེད། ད་ཡིན་རྒྱུ་སྤྱིར་བཏང་ཁྲིམས་འགལ་ལ་ག་ནི་བཤད་ན་ག་ཚད་འདྲ་བོ་ཡིན་ན་ཁོ་རྫུན་མ་ཆགས་ཀྱི་ཡོད་རེད་བ། ད་ཁོ་ཚོས་དེ་རྒྱ་ཡིག་ནང་ན་ཧྥང་ཙའོ་ཟེར་ཡ་དེ་རེད། ད་ཧྥང་ཙའོ་ཟེར་ན་ད་རྫུན་མ་བཟོ་ཡ་དེ་རེད་ཡ། དེ་དཔེ་བལྟས་ནས་ཨ་ནི་དེ་འདྲ་བོ་འདྲ་བོ་བཟོ་རྒྱུ་ད་དེ་ལ་བཟོ། ད་ཡིན་ནའི་ཁ་ཚང་དེ་རིང་གི་ཚིག་གིས་བཤད་ན་ད་ཁོ་རྫུན་མ་བཟོ་རུ་པའི་རྫུན་མ་བཟོ་རྒྱུ་རེད་བ། འོ་དེ་རེད། རྫུན་མ་བཟོས་ནས་ད་དེའི་དམིགས་ཡུལ་དེ་ག་རེ་རེད་ཟེར་ན། སི་ཁྲོན་ནུབ་རྒྱུད་ཀྱི་བོད་ཀྱི་ས་ཁུལ་དང་ཨ་ནི་ད་བོད་གཞུང་གི་དབང་སྒྱུར་བྱེད་ས་ས་ཁུལ་གྱི་དེ་ཚོ་གི་ཨ་ནི་ཁྲོམ་ར་ནང་ལ་བཏང་ཡག་ཆེད་དམིགས་ཡུལ་རེད། ད་ཚན་པ་འདིའི་ནང་ལོགས་ནས་ཨ་ནི་ལུང་འདྲེན་12དང་ལུང་འདྲེན་12ནས་ལུང་འདྲེན་14བར་དུ་ཨ་ནི་ལུང་འདྲེན་དེ་ཚོ་བཀོད་ནས། དེ་ཚོ་ཚང་མ་ལུང་འདྲེན་དེ་ཚོ་ཨ་ནི་ཆིན་སྲིད་གཞུང་གི་སྐབས་དེའི་གི་ཨ་ནི་གཞུང་ཡིག་ད་གདོད་མའི་གཞུང་ཡིག་དེ་བཀོད་གི་ཡིན། དེ་བཀོད་པའི་རྗེས་ལ་ཨ་ནི་དེ་ཚོ་ལ་ད་ལུང་འདྲེན་དེ་ཚོ་དབྱེ་ཞིབ་བྱེད་གི་ཡིན། དེ་ད་ལུང་འདྲེན་12པ། འདིའི་གི་ཡིག་ཚང་གི་ཁུངས་དེ་ཀྲུང་གོའི་བོད་རིག་པ་ཞིབ་འཇུག་ལྟེ་གནས་ནས་དང་ཀྲུང་གོའི་ལོ་རྒྱུས་ཡིག་ཚགས་ཁང་དང་པོ་སོགས་ཀྱིས་མཉམ་སྒྲིག་བྱས་ཡོད། ཡོན་ནས་བཟུང་བོད་ས་གནས་དང་ཀྲུང་དབྱང་སྲིད་གཞུང་གི་འབྲེལ་བའི་ཡིག་ཚགས་ལོ་རྒྱུས་རྒྱུ་ཆ་འདེམས་སྒྲིག་ཟེར་བ་དེ་གི་དུམ་པ་ལྔ་བ། ཀྲུང་གོའི་བོད་རིག་པའི་པར་སྐྲུན་ཁང་སྤྱི་ལོ་1995ལོའི་ཤོག་གྲངས་2281ནས་2282། 2335ཟེར་ད་འདི་གྲངས་ཀ་དེ་ཡིག་ཚགས་དེ་གི་ཨང་གྲངས་འདྲ་བོ་ཅིག་རེད། ཨང་གྲངས་རེད་ཤག་ནོར་སྲིད་ལས་ཁུངས་ནས་ཞུས་པ། ཧུའུ་པུའུ་དང་མཉམ་དུ་གྲོས་མོལ་གྱིས་རུ་པའི་འདྲ་བཟོ་བྱས་ནས་དབུས་གཙང་དུ་གཏང་རྒྱུའི་སྐོར་གྱི་ལན་གྱི་སྙན་ཞུ་ཟེར། ཨ་ནི་ཕྱི་རྒྱལ་ལས་ཁུངས་ལ་དགོངས་སྐོར་དུ་ཕུལ་བ་ཟེར་དེ་རེད། ད་འདི་ཡིག་ཚང་འདི་ཡིག་ཆ་འདི་ཡོང་ཁུངས་དེ་རེད། ད་འདི་གི་ལུང་འདྲེན་གྱི་བརྗོད་བྱ་དེ། ཁོང་ཧྲི་ཁྲི་ལོ་31སྤྱི་ལོ་1905གི་ལོ་གི་ལོ་མཇུག་ལ་སི་ཁྲོན་སྤྱི་ཁྱབ་ཞི་ལིང་གི་ཨ་ནི་སྙན་ཞུ་ཡར་ཕུལ། ད་རྒྱལ་ཁབ་ཀྱི་དངུལ་ཟེར་ད་རྒྱལ་ཁབ་ཅིག་གི་དངུལ་དེ་གི་ད་རྒྱལ་ཁབ་རང་མན་ཇུ་རྒྱལ་ཁབ་རང་གི་དངུལ་དེ་གིས་ཨ་ནི་རྒྱལ་ཁབ་ཀྱི་བདག་དབང་མཚོན་གྱི་ཡོད་རེད། དེ་ཡིན་པའི་ཆ་ནས་ཨ་ནི་ཆན་ལུང་གི་དུས་སྐབས་སུ་ཧྥུ་ཁང་ཨན་ལ་སོགས་པ་གི་ཨ་ནི་སྙན་ཞུ་ཕུལ་ནས་ཨ་ནི་གོར་ཀྲམ་དེ་བོད་ལ་བེད་སྤྱོད་བྱེད་ཡ་ཨ་ནི་མཚན་བཞག་རེད་ཟེར། དེ་མ་ཚད་ཨ་ནི་མན་ཇུ་གི་དངུལ་བཟོས་ནས་བོད་ལ་ཨ་ནི་འགྲོ་རྒྱུག་བཏང་བ་རེད་ཟེར། འགྲོ་རྒྱུག་བྱེད་ཀྱི་བཅུག་པ་རེད་ཟེར། ཡིན་ན་ཡང་ཅང་མ་འགོར་ནས་ཨ་ནི་ཚང་མ་ཨ་ནི་མཚན་བཞག་ཡ་དང་ཨ་ནི་ག་རེ་ཟེར་དགོས་རེད་ད། མེད་པར་ཆགས་པ་དང་ཨ་ནི་ཡང་ན་མེད་པར་བཟོས་པ། འདི་ད་གང་ལྟར་ཀྱང་ད་མེད་སོང་བ་རེད། མེད་པར་ཆགས་པ་རེད། ད་ད་ལྟ་ཡིན་ན་རྒྱ་གར་གྱི་རུ་པའི་ དེ་ཨ་ནི་བོད་ལ་འགྲོ་རྒྱུག་བྱེད་ཀྱི་ཡོད་ཡ་དང་། བོད་ཀྱི་དམངས་ཁྲོད་ལ་འགྲོ་རྒྱུག་བྱེད་ཀྱི་ཡོད་ཡ་དང་། ཨ་ནི་དམག་སྒར་དང་། ཐ་ན་ཡུན་ནན་གྱི་མཐའ་མཚམས་དང་། དེ་ནས་ཨ་ནི་ཡུན་ནན་གྱི་མཐའ་མཚམས་དང་། དེ་ནས་སི་ཁྲོན་གྱི་ནང་ལོགས་ལ་ཡང་ནང་མ་ད་དར་རྩེ་མདོ་བར་དུ་ཨ་ནི་དེ་འགྲོ་རྒྱུག་བྱས་འདུག་དེ་འདྲའི་ཆ་ནས་ཨ་ནི་རྒྱ་གར་གྱི་ཚོང་པ་དེ་ཚོ་གསན་བཞིན་དུ་ཨ་ནི་ཁོ་རང་ཚོ་གི་ད་ལྟ་གི་ད་དངུལ་གྱི་འཛའ་དེ་ཡར་མཐོན་པོ་སྤེལ་ནས་འཛའ་མཐོ་མཐོ་སྤེལ་གྱི་ཡོད་རེད། དེ་འདྲ་ཡར་འཛའ་དེ་ཡར་མཐོན་པོ་ཆགས་ནོ་རྐྱེན་གྱིས་ད་དམག་དང་དམངས་ཚང་མ་གི་ལ་ཨ་ནི་འཚོ་བ་ལ་དཀའ་ངལ་འཕྲད་ཀྱི་འདུག་དེ་འདྲའི་ཆ་ནས་ད་ལྟ་ང་ཚོ་གི་སི་ཁྲོན་ཞིང་ཆེན་གྱི་ནང་ནས་ཨ་ནི་རྒྱ་གར་གྱི་དངུལ་ད་འདྲ་བཟོ་ཟེར་ན་འདྲ། རྫུན་བཟོ་ཟེར་ན་འདྲ། དེ་ཅི་ཡིན། དེ་གི་ལྗིད་ཚད་དེ་ཨ་ནི་ད་སྒོར་གསུམ་དང་སྐར་ལྔ་ཟེར། དེ་ཨ་ནི་ད་མན་ཇུ་གི་སྒོར་མོ་གསུམ་དང་སྐར་མ་གཉིས་ཟེར། དེ་ཨ་ནི་ད་འདི་རུ་པི་གཅིག་གི་ཚད་ཞེས་དེ་འདྲ་ཟེར་ཡ་ཡིན། ཨ་ནི་དངུལ་སྒོར་དེའི་གི་ངོས་གཅིག་ལ་ཨ་ནི་རྒྱ་ཡིག་ཡོད། དེ་བེད་སྤྱོད་བྱེད་ཡ་དེ་ཨ་ནི་དམག་གི་དམག་ཕོགས་དང་། དམག་ཕོགས་ལ་སྤྲད་ཡ་དེ་ཨ་ནི་སི་ཁྲོན་གི་ད་དར་རྩེ་མདོ་གི་ཕྱོགས་དེ་ལ་ཡོད་ཡ་མན་ཇུ་གི་དམག་མི་དེ་ཚོ་དམག་ཕོགས་སྤྲད་ཡ་ཡིན། དེ་རྒྱ་མི་དང་ད་ནང་བཞིན་ཧྥན་ད་བོད་པ་ཟེར་དགོས་རེད། བོད་པ་ལ་སོགས་པ་ཡིན་དེ་བེད་སྤྱོད་བྱེད་ཡ་ལ་ཞེ་པོ་དགའ་བོ་བྱེད་ཀྱི་འདུག་ཨ་ནི་ཆིན་བཙན་རྒྱལ་གྱི་ད་ལྟ་ནོར་སྲིད་ལས་ཁུངས་དང་ད་ནང་བཞིན་ནང་སྲིད་ལས་ཁུངས་ཧུ་པུ་གི་ད་དེའི་བཀའ་ལྟར་ཨ་ནི་དེ་གོང་མ་གི་བཀའ་ལྟར་ཨ་ནི་དེའི་སྐོར་ལ་བགྲོ་གླེང་བྱས་ནས་ཨ་ནི་ཡར་སྙན་ཞུ་ཕུལ་ནས། དེ་ནས་རྗེས་ནས་ད་ལྟ་ཚི་ཞི་ད་ལྟ་མན་ཇུ་གི་རྒྱལ་མོ་གི་དང་ཨ་ནི་ཀོང་ཞི་གོང་མ་གི་ཨ་ནི་བཀའ་གནང་ཡ་ལ། ད་ལྟ་བོད་པ་གི་ལུགས་སྲོལ་ལྟར་ཨ་ནི་རྒྱ་ནག་ནང་ལོགས་ནས་ཨ་ནི་རྒྱལ་ཁབ་གཞན་དག་གི་དངུལ་བེད་སྤྱོད་བྱེད་ཡ་དེ་ངོས་ལེན་བྱེད་མ་ཐུབ་ཡ་ཅིག་རེད། དེ་འདྲའི་ཆ་ནས། ད་ཅིག་ག་རེ་ཟེར་དགོས་རེད། ཕྱི་རྒྱལ་གྱི་དངུལ་དེ་ད་སི་ཁྲོན་ནང་ལོགས་ཡང་ན་རྒྱ་ནག་ནང་ལོགས་ནས་ཨ་ནི་བེད་སྤྱོད་བྱེད་ཡ་དེ་ཨ་ནི་ད་ངོས་ལེན་བྱེད་མ་ཐུབ་ཅིག་རེད། ངོས་ལེན་བྱེད་ཐུབ་མེད། དེ་འདྲའི་ཆ་ནས་ད་སི་ཁྲོན་ནས་ཨ་ནི་རྒྱ་གར་གྱི་རུ་པེ་དེ་ད་རྫུན་བཟོ་བྱེད་དགོས་དེ་དང་འདྲ་བོ་བྱས་ནས་ད་འདྲ་བཟོ་བྱེད་དགོས་ཡ། དེ་ནི་ཨ་ནི་གནས་ལུགས་དང་མཐུན་པ། རྒྱུ་མཚན་དང་མཐུན་པའི་ཨ་ནི་ཐབས་ཤེས་ཡག་པོ་ཅིག་ཡིན་པ། ཡིན་ན་ཡང་ད་གཟབ་གཟབ་བྱེད་དགོས་ཡ་ཅིག་ལ། དངུལ་སྒོར་ཟེར་ཡ་ད་དངུལ་སྒོར་དེ། དངུལ་སྒོར་དེ་བེད་སྤྱོད་བྱེད་ཡ་དེ་ཨ་ནི་ཁོ་ལ་ཡིད་ཆེས་དང་ཡིད་ཆེས་ཡོང་དགོས་ཡ་དང་མི་ཚང་མ་གིས་ངོས་ལེན་བྱེད་དགོས་ཡ་དེ་འདྲ་ཆགས་དགོས་ཡ་རེད། ད་དངུལ་སྒོར་བཟོ་དུས་སྒང་ལ་ངེས་པར་དུ་ཁོ་རང་གི་སྤུས་ཚད་དེ། སྤུས་ཀ་དེ་དཔེ་ཡག་པོ། སྤུས་ཚད་དེ་ཡག་པོ་བཟོ་དགོས་པ་རེད། དེ་དངུལ་སྒོར་ཡིན་ཙང་དངུལ་གི་ད་ག་རེ་ཟེར་ནང་ལ་ལྷད་མེད་ཡ་གི་དངུལ་རྐྱང་ཡིན་པ་དེ་དཔེ་དེ་ཚད་གཞི་ལང་དགོས་ཡ་དེ་འདྲ་བཟོ་དགོས་པ་རེད། དེ་འདྲ་བྱས་ན་ད་གཟོད་རྒྱ་མི་དང་ད་བོད་པ་ཚང་མ་གི་ཨ་ནི་ཁོ་དངུལ་དེ་བེད་སྤྱོད་བྱེད་ཡ་གི་འདོད་པ་ཡོད་པ་དང་དེ་བེད་སྤྱོད་བྱེད་གི་རེད་ཟེར་ཡ་དེ་དང་། དེ་འདྲ་ལུང་འདྲེན་13། ལུང་འདྲེན་13གི་ཡིག་ཚང་གི་ཁུངས་དེ་ཆིན་རྒྱལ་རབས་ཀྱི་བོད་དོན་ཞུ་ཡིག་ཟེར་ཡ་དེ་རེད། བོད་སྡོད་བློན་ཆེན་ཡན་ཡུས་ཀྱི་ཞུ་ཡིག་སྨད་ཆ། ཤོག་གྲངས་1478། བོད་ཀྱི་གནས་ཚུལ་ཞུ་སྦྱོར་དང་ལས་དོན་སོ་སོའི་འཆར་གཞི་སྐོར་གྱི་སྙན་ཞུ། ཀོང་ཞི་ཁྲི་ལོ་32པ། ཕྱི་ལོ་1906གི་ལོ་ཟླ་བ་12པའི་ཚེས་28། ཀོང་ཞི་ཁྲི་ལོ་32། སྤྱི་ལོ་1906་གི་ལོ་གི་ལོ་མཇུག་ལ་ཨ་ནི་བོད་སྡོད་བློན་ཆེན་ནམ་བོད་སྡོད་ཨམ་བན་ཡན་ཡུས་གིས་ཨ་ནི་སྙན་ཞུ་ཕུལ་དོན། སི་ཁྲོན་ནས་བཟོས་རྒྱུ་གི་ཙང་ཡོན། ད་དེ་མིང་ལ་དེ་མི་ངོ་དེ་མིང་ལ་ཨ་ནི་ཙང་ཡོན་ཟེར་ཡ་དེ་ད་བོད་གི་སྒོར་མོ་ཟེར་ཡ་ད་ཐད་ཀར་བྱས་ན་དེ་འདྲ་རེ་བ་ཅིག་ཆགས་གོ། སྒོར་མོ་དངུལ་སྒོར་དེ། ད་གཞུང་འབྲེལ་གྱི་གོང་ཚད་དེ། ད་དངུལ་སྒོར་རེ་རེ་ལ་རུ་པའི་དངུལ་སྒོར་རེ་རེ་ལ་ཨ་ནི་དེའི་གི་འཛའ་དེ་ན་ད་དེའི་རིན་ཐང་དེ་སྒོར་མོ་སུམ་རྟགས་ཁར་གཉིས། དེ་འདྲ་རེད། ཡིན་ན་ཡང་བོད་ལ་དེ་སི་ཁྲོན་ནས་བཟོས་ཚར་ནས་ཡར་བོད་ལ་དབོར་འདྲེན་བྱས། ཡིན་ཨ་ནི་ཚོང་ར་ནང་ང་ཚོང་དུས་སྒང་ལ། ད་རུ་པའི་དངུལ་སྒོར་གཅིག་ལ་ཨ་ནི་མན་ཇུ་གི་སྒོར་མོ་གཉིས་དང་། སྐར་མ་45་ཟེར་དགོས་རེད་ད། དེ་འདྲ་འདྲ་བོ་ཆགས་ཀྱི་འདུག་ཟེར། ད་ཆེས་མཐོ་བའི་སྐབས་སུ་དེ་འཛའ་དེ་ཆེས་མཐོ་བའི་སྐབས་སུ་ཡིན་ན་ར། ད་མན་ཇུ་སྒོར་མོ་གསུམ་གི་སྒང་ལ་སོང་ཡོད་མྱོང་མ་རེད། ད་ད་ལྟ་གི་སི་ཁྲོན་ནས་བཟོས་རྒྱུ་གི་ད་ལྟ་རུ་པའི་རྫུན་མ་དེའི་གི་མིང་ལ་ཙང་ཡོན་བཏགས་ཡོད་རེད་ཁོ་ཚོ། ད་དེ་ཙང་ཡོན་ཟེར་དངུལ་སྒོར་འདི། ཨ་ནི་གཞུང་གི་གཏན་འབེབས་བྱེད་རྒྱུ་གི་འཛའ་ལྟར་ཨ་ནི་རུ་པའི་གཅིག་ལ་ཨ་ནི་མན་ཇུ་གི་སྒོར་མོ་སུམ་རྟགས་ཁར་གཉིས་བྱས་དེ་འདྲ་གི་བྱས་ནས་དམག་མི་དེ་ཚོ་ལ་ཕག་སྤྲད་ན། ཨ་ནི་དམག་མི་དེ་ཚོ་ངོས་ལེན་བྱེད་གི་མི་འདུག་ཟེར། ཁོ་རང་ཚོ་ངོས་ལེན་བྱེད་ཐུབ་ཡ་ཁག་པོ་རེད་ཟེར། ཁོ་རང་ཚོ་དཀའ་ངལ་འདུག་ཟེར། དེ་ཡིན་པའི་ཆ་ནས་ཨ་ནི་ད་ཅིག་དམག་ཕོགས་སྤྲད་མཁན་གྱི་དཔོན་རིགས་རིམ་བྱུང་གིས། ཨ་ནི་ཆིང་སྲིད་གཞུང་གིས། ཆིང་སྲིད་གཞུང་གིས་སི་ཁྲོན་ནས་ཡར་དབོར་འདྲེན་བྱེད་རྒྱུ་གི་དངུལ་དེ་ཚོ། ཨ་ནི་འཛའ་བརྗེ་བོ་བྱས་ནས་དངུལ་དེ་བརྗེ་བོ་བྱས་ནས་བོད་ཀྱི་ཚོང་པ་དེ་ཚོ་ལ་སྤྲད། ཨ་ནི་སྤྲད་ནས་ཨ་ནི་དེ་འདྲ་བརྗེ་བོ་བྱས་ནས་ཨ་ནི་བོད་ལ་ཡོད་ཡག་གི་མན་ཇུ་གི་དམག་དེ་ཚོ་གི་ཐད་ཀར་ཨ་ནི་བོད་ལ་འགྲོ་རྒྱུག་བྱས་པའི་ཨ་ནི་ད་བོད་ཀྱི་ཊམ་ཀ་དེ་ལེན་གི་ཡོད་རེད། དེ་ངོས་ལེན་བྱེད་ཀྱི་འདུག་དེ་འདྲ་བརྗེ་བོ་བྱེད་ཀྱི་འདུག་ཡིན་ན་ཡང་ད་མན་ཇུ་གི་ཕོགས་དཔོན་དམག་ཕོགས་སྤྲད་མཁན་གྱི་ཕོགས་དཔོན་དེ་ཚོ་གིས་མན་ཇུ་གཞུང་གིས་སྤྲད་རྒྱུ་དངུལ་དེ་ཁྱེར་ནས་དངུལ་དེ་གིས་སི་ཁྲོན་ནས་བཟོས་རྒྱུ་གི་ད་ལྟ་གི་ཙང་ཡོན་ད་སི་ཁྲོན་ནས་བཟོས་རྒྱུ་གི་རུ་པའི་རྫུན་མ་དེ་བརྗེ་བོ་རྒྱག་ཕོད་གི་མི་འདུག་ཟེར། ད་མི་ཕོད་གི་ཟེར་ཡ་དེ་བྲིས་འདུག་འོ་དེ་འདྲ། ད་གང་ལྟར་ཀྱང་སི་ཁྲོན་ནས་བཟོས་རྒྱུ་གི་རུ་པའི་རྫུན་མ་དེ་བརྗེ་བོ་རྒྱག་གི་མི་འདུག་ཟེར་དེ། དེ་ནས་ལུང་འདྲེན་14་པ། ཡིག་ཚང་གི་ཁུངས་དེ་ཆིང་རྒྱལ་རབས་ཀྱི་བོད་དོན་ཞུ་ཡིག་ཟེར་ཡ་དེ་རེད། བོད་སྡོད་བློན་ཆེན་ཡན་ཡུས་ཀྱི་ཞུ་ཡིག་སྨད་ཆ་ཤོག་གྲངས་1480་ཐམ་པ། ཨོ་རེད། ད་ལྟ་ཏུའུ་ཀྲི་པུའུ་ཡི་བཀའ་ལྟར་བོད་སྡོད་བློན་ཆེན་ཡན་ཡུས་ཀྱི་སྙན་ཞུ། བོད་ཀྱི་གནས་ཚུལ་ཞིབ་བརྗོད་དང་ལས་དོན་སོ་སོའི་འཆར་གཞི་སྐོར་གྱི་སྙན་ཞུ། ཀོང་ཞི་ཁྲི་ལོ་33་པ། སྤྱི་ལོ་1906། ཟླ་5་པའི་ཚེས་10་ཉིན། ད་ལྟ་ཏུའུ་ཀྲི་པུའུ་གིས་ཨ་ནི་ད། ཀོང་ཞི་ཁྲི་ལོ་31། ཟླ་བ་12་ལ་སི་ཁྲོན་སྤྱི་ཁྱབ་ཞི་ལིང་གི་སྙན་ཞུ་ཕུལ། ཞི་ལིང་གིས་རྒྱ་གར་རུ་པའི་ད་རྫུན་མ་བཟོ་རྒྱུ་དེ་ཡིས་བོད་ཀྱི་དམག་ཕོགས་སུ་གཏང་རྒྱུ་ཟེར་བའི་སྙན་ཞུ་ལ་ཞིབ་དཔྱད་བྱས་པ་ན། ད་ ད་ཞི་ལན་གི་དེ་འདྲ་ཉམས་ཞིབ་པས་དེ་ལ་ཞིབ་བཤེར་བྱས་ཡོད་ན། སྐད་དེ་ད་ལྟ་གི་ཁྲི་ཏོ་པུའུ་ཟེར་དེ་རེད། ངའི་བུ་གིས་ད་ང་ཚོ་ལས་ཁུངས་འདི་དང་ཨ་ནི་ནོར་སྲིད་ལས་ཁུངས་གཉིས་ཀྱིས་དེ་ལྷན་དུ་གྲོས་མོལ་བྱས། ཆོག་མཆན་གནང་བ་ཡིག་ཚགས་སུ་བཀོད་ཡོད་ཟེར། ད་དེ་ཆོག་མཆན་སྤྲད་མཁན་དེ་ད་ལྟ་ཀྲོ་ཀྲི་པུའུ་ཟེར་ཡ་དང་ཨ་ནི། ད་ལྟ་གི་ནོར་སྲིད་ལས་ཁུངས་གཉིས་ཀྱིས་ཨ་ནི་ལྷན་དུ་གྲོས་མོལ་བྱས་ནས་ཆོག་མཆན་གནང་ཡོད་པ་དེ་ཨ་ནི་ཡིག་ཐོག་ལ་བཀོད་ཡོད་པ་རེད། དེ་ནས་ད་ད་རེས་ད་བོད་སྡོད་བློན་ཆེན་གྱིས་ཨ་ནི་སྙན་ཞུ་ནང་ལོགས་ལ་སི་ཁྲོན་ནས་ད་བཟོ་རྒྱུ་གི་འདྲ་བཟོ་བྱེད་རྒྱུ་གི་རུ་པི་དེ་རུ་པི་ཙང་ཡོན་ཟེར་ཡ་དེ་ཨ་ནི་བོད་ལ་འབྱོར་དུས་སྒང་ལ་ཨ་ནི་ཁོ་ཁྲོམ་ར་གི་རིན་གོང་དེ་དམའ་མོ་རིན་གོང་དམའ་གི་ཟེར་ཡ་དེ་དེ་རེད། འོ་ད་དེ་ནི་མཚན་བྱང་དུ་དེ་ནི་མང་པོ་ཅིག་བྲིས་ཤག་ད་བརྗོད་བྱ་དང་འབྲེལ་བ་མེད་ཡ་དེ་འདྲ་རེད་ཤག་ལགས་སོ། ད་ལུང་འདྲེན་14་རྫོགས་རེད། དེ་ནས་ད་ཡིག་ཤུབས་དོན་ཚན་བདུན་འདྲ་བོ་ཅིག་འདུག་དེ་ནས་ཡིག་ཤུབས་དང་པོ་དེ་ལུང་འདྲེན་12་ནང་ལོགས་ནས་ག་རེ་བསྟན་ཡོད་པ་རེད་ན། ག་བ། ཆིན་སྲིད་གཞུང་གིས་ཡང་བསྐྱར་གསལ་བསྒྲགས་བྱེད་ཡ་ག་རེ་བྱས་པ་རེད་ཟེར་ན། ཨ་ནི་ཆིན་གྱི་བཟོ་རྒྱུ་གི་དངུལ་སྒོར། ཆིན་སྲིད་གཞུང་གི་དངུལ་སྒོར་བཟོ་རྒྱུ་དང་། ཨ་ནི་དངུལ་སྒོར་དེ་ཡོད་མེད་དེ་གི་བོད་ལ། དངུལ་སྒོར་དེ་ཆིན་གྱི་སྲིད་གཞུང་གི་བཟོ་རྒྱུ་དངུལ་སྒོར་དེ་བོད་ལ་འགྲོ་རྒྱུག་བྱས་ཡོད་མེད་དེ་གི་ཆིན་བཙན་རྒྱལ་ལ་བོད་ཀྱི་བདག་དབང་ཡོད་མེད་དེ་མཚོན་གྱི་ཡོད་ཡ་དེ་ཡང་བསྐྱར་ཨ་ནི་བསྐྱར་བསྒྲགས་བྱས་པ་རེད། དེ་མ་ཚད་ཆིན་སྲིད་གཞུང་གི་ཡང་ངོས་ལེན་བྱེད་ཡ་དེ། ཆིན་བཙན་རྒྱལ་གྱི་ལོ་མང་པོ་གི་སྔོན་ལ་ཨ་ནི་ད་ལྟ་བོད་ནས་ཨ་ནི་དངུལ་བཟོ་ཐུབ་ཀྱི་མེད། བཟོ་ཐུབ་མེད་ཡ། དེ་དང་། ཡང་ད་ལྟ་ད་ལོ་མང་པོ་གི་སྔོན་ལ་ཟེར་ཡ་དེའི་ཚིག་དེ་གིས་ཡང་བསྐྱར་ག་རེ་བསྟན་ཡོད་རེད་ཟེར་ན། ཆིན་སྲིད་གཞུང་གི་རྒྱལ་པོ་དང་བློན་ཆེན་ཚང་མ་གིས་མན་ཇུ་གི་དངུལ་བཟོས་ཡ་རེད་དེ། ཨ་ནི་དེ་བཟོ་མཚམས་བཞག་ཡ་གི་དོན་དམ་པའི་ནན་ཨ་ནི་བཟོ་མཚམས་བཞག་ཡ་གི་དུས་ཚོད་དེ་ཨ་ནི་རྒྱལ་བློན་ཚང་མ་གིས་ཨ་ནི་བྱེད་ཕོད་ཀྱི་ཡོད་མ་རེད། དེ་ཨ་ཁེའུ་ག་དུས་ན་སོ་སོའི་ངོ་སོ་དེ་སྲུང་གི་རེད་ཟེར་དེ་རེད། ད་ཁ་བ། རྒྱ་གར་གི་རུ་པི། རྒྱ་གར་གི་རུ་པི། ཨ་ནི་བོད་ལ་འགྲོ་རྒྱུག་བྱེད་ཀྱི་ཡོད་པ་མ་ཚད། ཐ་ན་སི་ཁྲོན་གི་མཐའ་མཚམས་དང་། མན་ཇུ་གི་དམག་སྒར་ནང་ལོགས་ལ་ཡང་ཨ་ནི་ད་ལྟ་གི་རུ་པི་དེ་འགྲོ་རྒྱུག་བྱེད་ཀྱི་ཡོད་ཡ་དེ་བསྟན་འདུག་ཟེར་དེ་དང་། ཀ་བ། སི་ཁྲོན་སྤྱི་ཁྱབ་གི་སི་ཁྲོན་ཞིང་ཆེན་ནས་ཨ་ནི་ད་ལྟ་རུ་པི་རྫུན་མ་བཟོ་བ་ད་འདྲ་བཟོ་བྱེད་ཡ། ཨ་ནི་འདྲ་བཟོ་བྱས་ནས་དངུལ་དེ་ཚོ་ཨ་ནི་སྐབས་དེའི་གི་དམག་ཕོགས། ཨ་ནི་དམག་ཕོགས་ལ་སྤྲད་ཀྱི་ཡོད་རེད། སི་ཁྲོན་གྱི་ནུབ་རྒྱུད་ན་ཡོད་ཡག་གི་བོད་ཀྱི་ས་ཁུལ་ལ་ཐོན་ཡོད་ཡག་གི་ཨ་ནི་དམག་མན་ཇུ་གི་དམག་དེ་ཚོ་ལ་དམག་ཕོགས་སྤྲད་ཀྱི་ཡོད་རེད། ད་འདི་ལྟ་བུའི་ཨ་ནི་རྒྱ་གར་གྱི་རུ་པི་ཡིས་ག་རེ་བསྟན་རེད་ཟེར་ན། མན་ཇུ་བཙན་རྒྱལ་ལ། ཨ་ནི། ཨ་ནི་འདི་གིས་ག་རེ་བསྟན་རེད་ཟེར་ན། རྒྱ་གར་གྱི་རུ་པི་རྫུན་མ་རུ་པི་བཟོས་ནས་དེའི་གིས་ཆིན་བཙན་རྒྱལ་ལ་བོད་ཀྱི་བདག་དབང་ཡོད་ཟེར་ཡ་གི་གཏན་ཚིགས་བྱེད་སྟངས་འདི་གིས། བྱེད་ཚུལ་འདི་ཨ་ནི་ཁོ་རང་ཚོ་གི་ད། མན་ཇུ་རྒྱལ་རབས། མན་ཇུ་ སྲིད་གཞུང་གི་ངོས་ནས་ཨ་ནི་ཁོ་རང་ཚོ་ངོས་ལེན་བྱས་ཡོད་རེད། ད་ཁོ་རང་ཚོ་རུས་པའི་རྫུན་མ་ཟེར་ནས་དེ་གི་རུས་པའི་དེ་ཁོ་རང་ཚོ་བཟོ་བ་ཡིན་ཙང་ཨ་ནི་ཁོ་རང་ཚོ་དེ་བོད་ལ་འགྲོ་རྒྱུག་བྱེད་ཀྱི་ཅིག་ཡ་དེ་གི་ཨ་ནི་བོད་ཀྱི་བདག་དབང་ཡོད་བསྟན་གྱི་ཡོད་དེ་ཁོ་ཚོ་ངོས་ལེན་བྱས་ཡོད་རེད། གཉིས་པ། ད་ལུང་འདྲེན་12ཀྱི་ནང་ལོགས་ནས་ཕྱི་ལོ་1905གི་སི་ཁྲོན་སྤྱི་ཁྱབ་ཀྱི་སྙན་ཞུ་ནང་ལོགས་ནས། ཨ་ནི་ད་ལྟ་ད་ཞི་ཞུ་ཅན་འདི་སྒང་ལ་ཨ་ནི་སི་ཁྲོན་ཞིང་ཆེན་གྱི་ནང་ལོགས་ན་ཨ་ནི་དངུལ་བཟོ་ཡག་གི་བཟོ་གྲྭ་བཙུགས་ཡོད་ཡ་ཟེར་ཡ་དེ་རེད། འདིའི་གི་ཚིག་འདི་ཨ་ནི་ཚིག་ཀ་ཁ་ཤས་ཡིག་འབྲུ་ཁ་ཤས་མ་གཏོགས་ཡོད་མ་རེད། ཡིན་ན་ཡང་ཁོ་རང་ཚོ་གི་དཔེ་དེ་ཧ་ཅང་གི་ག་རེ་ཟེར་དགོས་རེད། ཐབས་ཤེས་དང་ཧ་ཅང་གི་སྟབས་བདེ་བོའི་ངང་ནས་ཨ་ནི་ཁོ་རང་ཚོ་གི་རུས་པའི་རྫུན་མ་བཟོ་གི་ཡོད་ཡ་གི་དེ་གཡོ་ཐབས་བྱས་ཡོད་རེད། དངུལ་བཟོ་གྲྭ་དངུལ་གྱི་བཟོ་གྲྭ་ཟེར་ཡ་མ་གཏོགས་དེ་གི་ནང་ལོགས་ལ་ག་རེ་བཟོ་གི་ཡོད་ན་དང་། ཡང་ན་རྒྱ་གར་གྱི་རུས་པའི་རྫུན་མ་དེ་ག་དུས་ནས་འགོ་ཚུགས་ཡ་ཡིན་པ་ལ་སོགས་པ་དེ་ཚོ་ཨ་ནི་ཁོ་རང་ཚོ་གི་ད་གཡོ་ཐབས་ཀྱི་གཡོ་ཡོད་པ་རེད། ད་ཅིག་བློ་ཅིག་གཟབ་གཟབ་མ་བྱས་དང་ཡང་ན་ཀློག་པ་པོ་ནན་ཏན་མིན་མཁན་ཅིག་ཡིན་ན། ཨ་ནི་སྙན་ཞུ་འདི་གཅིག་ལྟ་ཡོང་དུས་སྒང་ལ་ཕལ་ཆེར་ཕྱི་ལོ་1905གི་ལོ་ལ་ཨ་ནི་ད་ལྟ་ད་རྒྱ་གར་གྱི་རུས་པའི་འདི་བཟོ་ཡ་འགོ་ཚུགས་རེད་ཟེར་དེ་འདྲ་གོ་བ་ལེན་གི་རེད་ཟེར། ཡིན་ན་ཡང་ལུང་འདྲེན་13གྱི་ཕྱི་ལོ་1906གི་ལོ་བོད་སྡོད་བློན་ཆེན་ནས་བོད་སྡོད་ཨམ་བན་གྱི་བསྟན་ཡ་ལ། ཨ་ནི་མན་ཇུ་གི་དམག་ཕོགས་སྤྲད་མཁན་གྱི་ཕོགས་དཔོན་རིན་ཞུང་གི་ཟེར་ཡ། ད་རིན་ཞུང་གི་ཟེར་ཡ་གི་རིན་ཞུང་ད་དམག་ཕོགས་ཀྱི་ཕོགས་དཔོན་རིན་ཞུང་གིས་ཨ་ནི་ད་ལྟ་རྒྱ་ནག་ནས་ཐོན་རྒྱུ་གི་རུས་པའི་དེ་ཨ་ནི་ངོས་ལེན་བྱེད་ཀྱི་ཡོད་མ་རེད་ཟེར་ཡ་འདི་གི་ནང་ལོགས་ཀྱི་ད་རིན་ཞུང་ཟེར་ཡ་འདི་གི་ཕོགས་དཔོན་རིན་ཞུང་ཟེར་ཡ་འདི་གི་རིན་ཞུང་ཟེར་ཡ་འདིའི་ཚིག་གཉིས་ཀྱིས་ཨ་ནི་སི་ཁྲོན་ནས་ཨ་ནི་རྒྱ་གར་གྱི་རུས་པའི་རྫུན་མ་བཟོ་ཡ་འདི་ལོ་མང་པོ་ཅིག་བྱུང་ཡོད། ལོ་མང་པོ་ལ་བཟོས་ཡོད་ཡ་དེ་ཨ་ནི་ད་ཐེར་འདོན་བྱས་ཡ་རེད་ཟེར། ཡིན་ན་ཡང་ད་དེ་ཕྱི་ལོ་1905གི་ལོའི་བར་དུ་ད་ཡ་སྙན་ཞུ་ཁོ་རང་ཕུལ་ཡོད་མ་རེད། ཡར་ཞུ་ཁོ་རང་ཡོད་མ་རེད་ཟེར་དེ་རེད། འདི་དང་ཨ་ནི་ཕྱི་ལོ་1794གི་རྗེས་ནས་ཨ་ནི་བོད་ནས་མན་ཇུ་གི་དངུལ་བཟོ་ཡ་མཚམས་བཞག་ཡ་གི་དུས་སྐབས་ཀྱི་བྱེད་སྟངས་དང་དེ་ཚོ་ཚང་མ་གཅིག་པ་རེད་ཟེར། དེ་སྦས་གསང་བྱེད་ཡ་དང་གཅིག་པ་རེད་ཟེར། མན་ཇུ་སྲིད་གཞུང་གི་ངོས་ནས་ཨ་ནི་ཁོ་རང་ཚོ་གི་ད་རུས་པའི་རྫུན་བཟོ་བྱེད་ཡ། འདི་འདྲ་གི་དོན་ཆེན་འདི་ཚོ་ལ་ཨ་ནི་ཁོ་རང་ཚོ་ར་རུབ་འདྲ་བྱས་ནས་ཨ་ནི་ད་གོ་ཡོད་མ་རེད་ཟེར་ཏེ། ད་ཡིག་ཆ་གསུམ་པ། ལེའུ་9པའི་དོན་ཚན་3པ་དང་ལེའུ་9པའི་དོན་ཚན་4པ་ནང་ལོགས་ནས་ག་རེ་བསྟན་རེད་ཟེར་ན། ཨ་ནི་མན་ཇུ་སྲིད་གཞུང་གི་ངོས་འཛིན་བྱེད་ཡ་ལ་ཕྱི་ལོ་1794གི་རྗེས་ནས་རྗེས་ཀྱི་ལོ་ག་གེ་མོ་ཞིག་ལ་ཨ་ནི་ཆིན་བཙན་རྒྱལ་གྱིས་ད་རང་གིས་གི་ཨ་ནི་བོད་ནས་དངུལ་བཞག་ཡ་དངུལ་བཟོ་ཡ་དེ་མཚམས་བཞག་རེད་ཟེར་དེ་འདྲ་རེད། ཡིན་ན་ཡང་མན་ཇུ་བཙན་རྒྱལ་དང་ཡང་ན་རྒྱ་ནག་དམར་ཤོག་གིས་འདི་འདྲ་ཚོད་དཔག་རྒྱག་ཆོག་གི་རེད་ཟེར། མན་ཇུ་བཙན་རྒྱལ་ལ་ཨ་ནི་ནུས་པ་མེད་ཡ་དང་ཨ་ནི་དབང་ཆ་མེད་ཡ་དེ་འདྲ་མ་རེད། དེ་འདྲ་གི་དབང་ཆ་མེད་ཡ་དང་ནུས་པ་མེད་ནས་ཨ་ནི་དངུལ་མཚམས་བཞག་ཡ་དེ་འདྲ་དངུལ་བཟོ་ཡ་དེ་མཚམས་བཞག་ཡ་དེ་འདྲ་མ་རེད། མན་ཇུ་གཞུང་གིས་ད་ལྟ་གི་བོད་ནས་དངུལ་བཟོས་ནས་ཁེ་བཟང་ཆུང་ཆུང་ཅིག་ཐོབ་ཡ་དེ་ལ་ཅིག་ག་རེ་ཟེར་དགོས་རེད། དེ་ཁོ་རང་ཅིག་སྣང་མེད་བཏང་ཡ་དང་དེ་མ་དགོས་ཡ། ཁེ་ཕན་དེ་ལ་བསམ་བློ་མ་བཏང་ཡ་དེ་འདྲ་ཙམ་ཅིག་རེད། དེ་ནི་ཨ་ནི་སྐབས་དེའི་གི་ཆན་ལུན་དང་ཧྥུ་ཁང་ཨན་ལ་སོགས་པ་གི་བསམ་བློ་བཏང་སྟངས་ནོར་བ་ཙམ་རེད་ཟེར། ཨ་ནི་དེ་འདྲ་འགྲེལ་བཤད་དེ་འདྲ་ཚོད་དཔག་རྒྱག་ཡ་དང་དེ་འདྲ་འགྲེལ་བཤད་རྒྱག་སྲིད་ཀྱི་རེད་ཟེར། ད་ཡིན་ན་ཡང་ལུང་ཚན་12ཀྱི་ནང་ལོགས་ནས། ཡང་ག་རེ་བསྟན་ཡོད་རེད་ཟེར་ན། ཨ་ནི་བོད་ཀྱི་ཁྲོམ་ར་ནང་ལོགས་ལ་བཏང་ཡག་གི་དངུལ་བཟོ་ཡ་དང་། དེ་མ་ཚད་ཡང་བསྐྱར་ག་རེ་གསལ་བསྒྲགས་བྱས་ཡོད་རེད་ཟེར་ན། རྒྱལ་ཁབ་ཀྱི་དངུལ་དེ་གིས་ཨ་ནི་བདག་དབང་འཚོང་གི་ཡོད་ཡ་དེ་ཡང་བསྐྱར་བསྒྲགས་ཡོད་རེད། ཡིན་ན་ཡང་། དེ་འདྲ་བསྒྲགས་ཡོད་རེད། ད་ཡིན་ན་ཡང་བོད་ནས་ཨ་ནི་དངུལ་བཟོ་ཐུབ་ཀྱི་ཡོད་མ་རེད། དེ་ཡིན་པའི་ཆ་ནས་ཨ་ནི་ད་ལྟ་སི་ཁྲོན་གྱི་ནང་ལོགས། སི་ཁྲོན་ཞིང་ཆེན་ནང་ལོགས་ནས་དངུལ་བཟོས། དེའི་སྒང་ལ་ཡང་ཨ་ནི་ད་ལྟ་ཅིག་ཆིན་བཙན་རྒྱལ་ཆེན་མོ་ལ་སོགས་པ་གི་དངུལ་ཡིན་ཟེར་དེ་འདྲ་ཡང་གོ་ཕོད་ཀྱི་ཡོད་མ་རེད། དེ་འདྲ་མ་གོ་ནས་ཨ་ནི་ག་རེ་བྱས་ན། ཨ་ནི་རྒྱ་གར་གྱི་རུ་པི་ལ་ད་འདྲ་བཟོ་ཡང་ན་རྫུན་བཟོ། རུ་པི་རྫུན་བཟོ་བྱས་དེ་འདྲ་བྱས་རེད། ཨ་ནི་དེའི་རྫུན་བཟོ་བྱེད་རྒྱུ་དེ་གི་ད་ལྟ་ད་རང་ང་རྒྱལ་ཆེན་པོ་གི་སྒང་ནས་ག་རེ་སྒྲོག་གི་ཡོད་རེད་ཟེར་ན། ཨ་ནི་ཆིན་བཙན་རྒྱལ་གྱི་ད་ལྟ་རུ་པི་རྫུན་བཟོ་བྱེད་རྒྱུ། རུ་པི་འདྲ་བཟོ་བྱེད་རྒྱུ་འདི་གིས། ཨ་ནི་ད་ལྟ་སི་ཁྲོན་ཞིང་ཆེན་ནང་ལོགས་ལ་སླེབས་ཡོད་ཡ་དང་། དེ་ནང་བཞིན་དར་རྩེ་མདོ་ལ་སོགས་པ་ནི་ས་ཆ་ན་ཨ་ནི་འགྲོ་རྒྱུག་བྱེད་ཀྱི་ཡོད་རེད་ཟེར་དེ་འདྲ། ད་འདིའི་སྐོར་ལ་ང་ཚོ་དབྱེ་ཞིབ་བདུན་པ་ལ་གཟིགས་རོགས་གནང་ཟེར། རྒྱ་ནག་གི་ལོ་རྒྱུས་ཀྱི་དེབ་དེ་ཚོའི་ནང་ལ་ག་རེ་བཤད་ཀྱི་ཡོད་ཟེར་ན། མན་ཇུ་བཙན་རྒྱལ་གྱི་དུས་རྒྱུན་དུ། མན་ཇུ་བཙན་རྒྱལ་གྱི་དུས་རྒྱུན་དུ་བོད་ན་དམག་བཅའ་སྡོད་བྱས་ཡོད་རེད་ཟེར་དེ་འདྲ་བཤད་ཀྱི་ཡོད་རེད་ཟེར། ཨ་ནི་དེ་མ་ཚད་དེ་འདྲ་ཡིན་དུས་སྒང་ལ་ཨ་ནི་ཅིག་སི་ཁྲོན་ཞིང་ཆེན་ད་ཡོངས་རྫོགས་ཨ་ནི་མན་ཇུ་གི་བོད་དེ་ནུས་པ་ལྡན་པའི་སྒང་ནས་ཨ་ནི་དབང་སྒྱུར་བྱེད་ཀྱི་ཡོད་མ་རེད་པས་ཟེར། ད་ཁོ་རང་ཚོ་གི་བཤད་སྟངས་ན་ད་སི་ཁྲོན་ད་ཡིན་པ་རེད་པ། ད་བོད་རིགས་ཀྱི་ཁོ་རང་ཚོ་གི་དམག་བཅའ་སྡོད་བྱས་ནས་དབང་སྒྱུར་བྱས་ཡོད་ཟེར། ད་སི་ཁྲོན་ཞིང་ཆེན་ད་དབང་སྒྱུར་ད་བྱེད་ཀྱི་ཡོད་ད་ཡོད། ཨ་ནི་ད་གོང་གི་ལུང་འདྲེན་དེ་ཚོ་ད་དེ་སྒང་ལ་དེ་བདེན་པ་ཡིན་ན་ཟེར། དེ་བདེན་པ་རེད་པས་ཟེར་དོགས་འདྲི་བྱེད་འདུག་ཟེར། ག་རེ་བྱས་ནས་ཨ་ནི་མན་ཇུ་གི་དམག་བཏང་ནས་ཨ་ནི་བོད་ཀྱི་ཁྲོམ་ར་ནང་ལོགས་ནས་ཕྱི་རྒྱལ་གྱི་དངུལ་ད་རྒྱ་གར་རུ་པི་དང་ཡིན་ན་གོ་ཁྲེན་ལ་སོགས་པ་ད་ཕྱི་རྒྱལ་རྒྱལ་ཁབ་ཀྱི་དངུལ་དེ་ཚོ་གཙང་བཟོ་ག་རེ་བྱས་མ་བྱས་རེད་ཟེར། དམག་བཏང་ནས་དེ་དོགས་འདྲི་རེད། འཛམ་གླིང་འཁྲུག་ཆེན་གཉིས་པ་སྐབས་སུ་ཨེ་ཤེ་ཡ་གི་རྒྱལ་ཁབ། ཉི་ཧོང་གི་འོག་ཤོར་རྒྱུ་གི་རྒྱལ་ཁབ་དང་ས་ཁུལ་དེ་ཚོ་གི་མི་མང་གིས་ཅིག་ག་རེ་ཟེར་དགོས་ནི་རེད། ཁོང་ཁྲོ་དང་། ཨ་ནི་ལ་རྒྱ་ཤོར་ཡོད་ཡ་གི། ཨ་ནི་ཞབས་འདྲེན་ཞུས་ཡོད་ཡ་གི་དེ་འདྲ་གི་སེམས་ཁམས་དེ་ཁུར་ནས་ཡིན་ན་ཡང་ཁོ་རང་ཚོ་གི་ཉི་ཧོང་རྒྱལ་ཁབ་གི་ཨ་ནི་འགྲེམས་སྤེལ་བྱེད་རྒྱུ་དངུལ་དེ་བེད་སྤྱོད་བྱེད་ཡ་མ་རེད་པས་ཟེར། ཁོ་རང་ཚོ་གི་ཁོང་ཁྲོ་ཟ་ན་ཡང་འདོད་པ་མེད་ན་ཡང་ཨ་ནི་ཁོ་རང་ཚོ་གི་བེད་སྤྱོད་མ་བྱེད་ཐབས་མེད་བྱུང་བ་མ་རེད་པས་ཟེར། དེ་ག་རེ་རེད་ཟེར་ན། སྐབས་དེ་ལ་ཉི་ཧོང་གི་ད་ལྟ་དམག་མི་གིས་བཙན་བཟུང་བྱེད་རྒྱུ་ས་ཆ་དེ་ཚོ་མང་ཆེ་བ་ས་ཆ་དེ་ཚོ་ལ་ཨ་ནི་དོན་དམ་པའི་ཨ་ནི་དབང་ཆ་ཡོད་པ་དང་དབང་སྒྱུར་བྱེད་ཀྱི་ཡོད་ཡ་གི་ཨ་ནི་དེ་མཚོན་གྱི་ཡོད་རེད། དེ་ཡིན་པའི་ཆ་ནས། ད་དེ་འདྲའི་འདི་སྒང་ལ། ད་ལྟ་གི་གོང་གི་ཨ་ནི་ཆིན་སྲིད་གཞུང་གི་གཞུང་འབྲེལ་གྱི་བྲིས་རྒྱུ་གི་ཡིག་ཚགས་དེ་ཚོ་ཨ་ནི་དེབ་འདིའི་གི་བརྗོད་བྱ་གཙོ་བོ་དང་ཨ་ནི་འབྲེལ་བ་ཆགས་བསྡད་ཡོད་རེད། དེ་ག་རེ་ཆགས་ཡོད་ཟེར་ན། གསལ་བོ་བྱས་བདག་དབང་བྱེད་ཡ་ལ་སྐབས་དེ་མན་ཇུ་བཙན་རྒྱལ་གྱི། མན་ཇུ་བཙན་རྒྱལ་ལ་བོད་ལ་དོན་དམ་པའི་ཨ་ནི་དབང་ཆ་ཟེར་ན་འདྲ། དབང་སྒྱུར་ལ་སོགས་པ་གི་ནུས་པ་དེ་ཡོད་མི་སྲིད་པ་རེད་ཟེར། དེ་རེད། བཞི་བ། དབྱེ་ཞིབ་བཞི་བ། ཆིན་བཙན་རྒྱལ་གྱི། ཆིན་བཙན་རྒྱལ་ལ་ཨ་ནི་བོད་ལ་ཨ་ནི་དོན་དམ་པའི་དབང་ཤུགས་མེད་ཡ་མ་ཟད། ཨ་ནི་ཁོ་རང་ཚོ་གི་གསལ་བོ་ཅིག་ཧ་གོ་ཡ་ལ། ད་མན་ཇུ་ཁོ་རང་ཚོ་གི་ད་ཅིག་བོད་པ་གི་ཁོ་རང་ཚོ་ལྟ་ཚུལ་དེ་ཚོ་ཧ་ཅང་གི་སྡུག་ཅག་ཡིན་པ་དེ་ཁོ་རང་ཚོ་གསལ་བོ་ཤེས་ཀྱི་ཡོད་རེད། དེ་ཡིན་པའི་ཆ་ནས་ད་ཁོ་རང་ཚོ་གིས་ད་ལྟ་གི་དངུལ་བཟོ་ཡ་ལ་སོགས་པ་འདི་འདྲ་གི་དོན་དག་ཆུང་ཆུང་ཅིག་འདི་འདྲ་གི་ག་རེ་ཟེར་དགོས་རེད། དོན་དག་ཆུང་ཆུང་གི་སྒང་ནས་ད་དེའི་དོན་དག་ཆུང་ཆུང་ཟེར་ཡ་དེ་དཔེར་ན་ད་སློབ་གསོ་དང་རིག་གཞུང་དང་ཆོས་ལུགས་དང་ཨ་ནི་དམག་དོན་ཟེར་ཡ་འདི་ཚོའི་དོན་དག་ན་ཁོ་དོན་དག་ཆུང་ཆུང་རེད། འདིའི་ཐོག་ལ་ཡང་ཁོ་རང་ཚོ་གི་བྱེད་ཐུབ་ཡ་དེ་ཨ་ནི་རྒྱ་གར་གི་དངུལ་རྫུན་མ་བཟོས་ནས། རྒྱ་གར་ལྟ་བུ་ད་འདི་འདྲ་གི་ཕྱི་རྒྱལ་ཅིག་གི་དངུལ་དེ་བཟོས་ནས། ད་རྒྱ་གར་ཡིན་ན་སྐད་དུ་ད་ཚོ་ཨ་ནི་དབྱིན་ཇི་གི་མི་སེར་སྤེལ་ཡུལ་གི་མངའ་ཁོངས་ཡིན་པ། འོ་དེ་འདྲ་ཅིག་ཡོད་རེད། དངུལ་དེ་འདྲ་རྫུན་མ་བཟོ་གི་ཡོད་རེད། དེ་མ་ཟད་ཁོ་རང་ཚོ་གི་དེའི་སྒང་ལ་ཨ་ནི་ཅིག་མན་ཇུ་བཙན་རྒྱལ་ཆེན་མོ་ཟེར་ཡ་ལ་སོགས་པ། དེ་འདྲ་ཁོ་ཚོ་གོ་ཕོད་ཀྱི་ཡོད་མ་རེད། དེ་འདྲ་བྱས་ན་ཨ་ནི་རྒྱ་གར་ལ་ཕོག་ཐུག་འགྲོ་ཡ་ཉེན་ཁ་ཡོད་ར། ཁ་གཏད་གཅོག་ཡ་དེ་འདྲ་ཡིན་དུས་སྒང་ལ་དེ་ཆིན་བཙན་རྒྱལ་ཆེན་མོ་ཟེར་དེ་འདྲ་གི་རྟགས་མཚན་དེ་འདྲ་གོ་ཕོད་ཀྱི་ཡོད་མ་རེད། དེ་བའི་ཆ་ནས་ད་ཁོ་རང་ཚོ་གི་ངོས་འཛིན་བྱེད་ཡ་དང་ངེས་ཤེས་ཐོབ་ཡ་དེ་ངེས་པར་དུ་ད་འདྲ་བཟོ་བྱེད་དགོས་ཡ། འདྲ་བོ་བཟོ་དགོས་ཡ། ད་རྫུན་བཟོ་ཟེར་དགོས་མ་རེད་པས། ད་ཁ་སང་དེ་རིང་ཟེར་ན་རྫུན་བཟོ་རེད་བ། འོ་དེ་འདྲ་བྱས། དེ་ཕ་རོལ་རྒྱ་གར་གི་རྣམ་པ་འདྲ་བོ་བསྟན་ནས་ད་གཟོད་ཨ་ནི་ཁྲོམ་ར་ནང་ལོགས་ལ་སོང་ནས་ཨ་ནི་འགྲན་བསྡུར་བྱེད་ཡ་དང་ཁྲོམ་ར་ནང་འགྲོ་ཐུབ་ཡ་ཨ་ནི་དེ་འདྲ་ཆགས་ཀྱི་ཡོད་རེད། ཡིན་ན་ཡང་། མཐའ་མཇུག་ཐ་ན་འདི་འདྲ་འདྲ་བཟོ་བྱེད་རྒྱུ་གི་ཅིག་རྒྱ་གར་གི་རུ་པི་འདྲ་བོ་འདྲ་བོ་ཅིག་བཟོ་རྒྱུ་དེ་ཡང་ཨ་ནི་བོད་པ་གི་ཁྲོམ་ར་ནང་ལོགས་ནས་ཨ་ནི་ངོས་ལེན་བྱེད་ཀྱི་ཡོད་མ་རེད། དེ། ད་ཡེ་ཤེས་ལྔ་པ། གལ་ཏེ་མན་ཇུ་བཙན་རྒྱལ་ལ་བོད་ཀྱི་བདག་དབང་ཡོད་ན། ཡང་ན་དེ་ལ་ཁོ་རང་ཚོ་ཅིག་ཡིད་ཆེས་འདྲ་བོ་དེའི་ཚད་ཅིག་ཡོད་པ་ཡིན་ན། ཨ་ནི་ཁོ་རང་ཚོ་གང་ལྟར་ཀྱང་ད་རྒྱ་གར་གི་དངུལ་རྫུན་བཟོ་བྱས་ནས་དེ་འདྲ་གི་ད་ག་རེ་ཟེར་དགོས་རེད། བྱ་སྤྱོད་ངན་པ་སྤེལ་ཡ་རེད། སྤེལ་ཚར་རེད། དེ་ནས་ཡང་ལ། ག་རེ་བྱས་ནས་དེའི་སྒང་ལ་ད་གང་ལྟར་ཀྱང་དེ་འདྲ་གི་བྱ་སྤྱོད་ནི་སྤེལ་ཚར་རེད། དེའི་སྒང་ལ་ད་ག་རེ་བྱས་ནས་ཨ་ནི་བོད་གཞུང་ཟེར་ཡ། དེ་འདྲ་གོ་ནས་ཨ་ནི་དེ་འདྲ་རྫུན་མ་བཟོས་ནས་ཨ་ནི་དངུལ་སྒོར་སྒང་ལ་བོད་གཞུང་གི་དངུལ་ཡིན་ཟེར་དེ་འདྲ་གི་རྫུན་མ་བཟོས་ནས་ཨ་ནི་བདག་དབང་ག་རེ་བྱས་རེད། ཨ་ནི་བདག་དབང་ཡོད་པ་བསྒྲགས་གི་ཡོད་མ་རེད། ག་རེ་བྱས་ནས་ཨ་ནི་རྒྱ་གར་གི་དངུལ་དེ་འདྲ་བཟོ་དགོས་པ་རེད་ཟེར་དེ་དོགས་འདྲི་རེད། ད་དེ་གི་རྒྱུ་མཚན་དེ་ག་རེ་བྱས་རེད་ཟེར་ན། གལ་ཏེ་སི་ཁྲོན་ནང་ལོགས་ནས་བོད་གཞུང་ཟེར་དེ་འདྲ་གོ་རྒྱུ་གི་ཨ་ནི་དངུལ་བཟོས་ནས་ཟེར་ན་ཨ་ནི་བོད་གཞུང་གི་ངོས་ནས་ངོ་རྒོལ་བྱེད་ཡ་དང་ཨ་ནི་དེ་བཀག་སྡོམ་བྱེད་ཡ་དེ་ཡིན་པ་རེད། ཡིན་ན་ཡང་ད་མན་ཇུ་བཙན་རྒྱལ་གྱིས་ཨ་ནི་རྒྱ་གར་གྱི་དངུལ་རྫུན་བཟོ་བྱས། འདྲ་བཟོ་བྱས། དེ་ནས་བོད་ལ་དབོར་ནས་ཨ་ནི་བོད་ཀྱི་ཁྲོམ་ར་ནང་བཏང་ཡིན་ན། ཨ་ནི་བོད་གཞུང་དང་རྒྱ་གར་གཞུང་གཉིས་ཆ་གིས་ཨ་ནི་དེའི་བཀག་སྡོམ་བྱེད་ཡ་དང་དེ་ལ་ངོ་རྒོལ་བྱེད་ཡ་དེ་འདྲ་གི་ཡི་ཚད་དེ་ཧ་ཅང་གི་དམའ་མོ་རེད། ད་འདིའི་གི་གོམ་གང་མདུན་སྤོས་ག་རེ་བདེན་དཔང་བྱེད་ཡ་རེད་ཟེར་ན། ཆིན་བཙན་རྒྱལ་ལ་བོད་ན་ཨ་ནི་དོན་དམ་པའི་དབང་ཆ་སྤུ་ཙམ་ཡང་མེད་པ་མ་ཟད། ཨ་ནི་བོད་གཞུང་གི་ངོ་རྒོལ་བྱེད་ཡ་ལ་ཨ་ནི་ག་རེ་ཟེར་དགོས། གཟབ་གཟབ་བྱེད་དགོས་ཡ་དང་། ཅིག་ག་རེ་ཟེར་དགོས་རེད། ངེས་པར་དུ་བསམ་བློ་གཏོང་དགོས་ཡ་དང་དེ་ལ་གཟབ་གཟབ་བྱེད་དགོས་ཡ་ཨ་ནི་དེ་འདྲ་གནས་སྟངས་ཤིག་ཆགས་ཡོད་རེད། ད་ཡེ་ཤེས་དྲུག་པ། དེབ་འདི་གི་ནང་ལོགས་ནས་ཨ་ནི་ཆིན་བཙན་རྒྱལ་གྱིས་ད་ལྟ་རྒྱ་གར་གྱི་དངུལ་རྫུན་བཟོ་བྱེད་རྒྱུ་དེའི་གི་ཀུན་སྤྱོད་དང་རྒྱལ་ཁབ་ཀྱི་ ད་ག་རེ་མཚན་སྙན་ལ་སོགས་པ་དེའི་གནད་དོན་ལ་ཨ་ནི་ཞིབ་འཇུག་བྱེད་གི་མིན། ཡིན་ན་ཡང་ང་ཚོ་གླེང་རན་པ་ཅིག་དང་གླེང་དགོས་པ་ཅིག་ནི། ཆིན་སྲིད་གཞུང་གི་ཨ་ནི་ཁོ་ཚོ་གཞུང་གི་ཡིག་ཆ་དང་། དེ་ག་ནང་རྒྱ་ནག་དམར་ཤོག་གི་ལོ་རྒྱུས་དེབ་དེ་ཚོའི་ནང་ལོགས་ནས་ནི་ཨ་ནི་ད་མན་ཇུ་བཙན་རྒྱལ་རྒྱལ་ཁབ་ཀྱི་ཨ་ནི་སི་ཁྲོན་ནས་དབྱིན་ཇིའི་མི་སེར་སྤེལ་ཡུལ་གྱི་དངུལ་རྫུན་བཟོ་བྱས་ཡ་དེ་བོད་ལ་བཏང་ནས། ཨ་ནི་དེའི་གི་བོད་ལ་བདག་དབང་ཡོད་ཡ་གི། བདག་དབང་ཡོད་ཡ། མཚོན་ཡ་གི་བྱེད་སྟངས་འདི་ལ་ཨ་ནི་གཅིག་གྱུར་གྱི་ཨ་ནི་ཁོ་རང་ཚོ་དེ་ཅིག་མ་འོས་ཡ་དང་དེ་མི་འོས་ཡ་དང་དེ་ཚད་ལྡན་མ་ཡིན་པ་ལ་སོགས་པ་གི་ཨ་ནི་དོགས་འདྲི་ཨ་ནི་ཁོ་རང་ཚོས་བྱེད་ཀྱི་ཡོད་པ་མ་རེད། དེ། བདུན་པ། གོང་གི་ལུང་འདྲེན་12་དང་དེའི་གི་ཡེ་ཤུ་དོན་ཚན་3་པ་གི་ག་རེ་བསྟན་རེད་ཟེར་ན། ཆིན་བཙན་རྒྱལ་གྱི་སི་ཁྲོན་སྤྱི་ཁྱབ་ཀྱིས་ག་རེ་ངོས་ལེན་བྱས་ཡོད་རེད་ཟེར་ན། རྒྱ་གར་གྱི་རུ་པེ། རྒྱ་གར་གྱི་དངུལ་དེ་ཨ་ནི་དར་རྩེ་མདོའི་ས་ཁུལ་ལ་ཨ་ནི་ཡིན་ན་འགྲོ་རྒྱུག་བྱེད་ཀྱི་ཡོད་རེད། དར་རྩེ་མདོ་ལ་འགྲོ་རྒྱུག་བྱེད་ཀྱི་ཡོད་རེད། ད་ལ་མན་ཇུ་བཙན་རྒྱལ་གྱིས་དེ་མཐར་སྤྲོད་ཅིག་རྒྱ་གར་གྱི་དངུལ་དེ་ཚོ་མེད་པར་བཟོ་ཡ་དང་ཡང་ན་དེ་བཀག་སྡོམ་བྱེད་ཕོད་ཀྱི་ཡོད་པ་མ་རེད། དེས་མ་ཟད་ཐ་ན་ཁོ་རང་ཚོ་གི་ད་ཅིག་ག་རེ་ཟེར་དགོས་རེད། ངོས་འཛིན་དུ་སྒང་ནས་ཨ་ནི་མན་ཇུ་གི་དངུལ་དེ་དངུལ་སྒོར་དེ་ཚོ་དངུལ་དེ་ཚོ་ཨ་ནི་དར་རྩེ་མདོ་གི་ས་ཆ་ལ་འགྲོ་རྒྱུག་བྱེད་གི་ཞིག་ད་དེ་བཙན་པོ་བྱས་ནས་འགྲོ་རྒྱུག་བྱེད་གི་ཞིག་ནས་ཨ་ནི་རྒྱ་གར་གི་རུ་པེ་ལ་ཁ་གཏད་བཅག་ཡ་གི་དེ་འདྲ་ཁ་གཏད་བཅག་ཕོད་ཀྱི་ཡོད་པ་མ་རེད། ད་ཁོ་ཚོ་བྱེད་ཕོད་པ་དང་བྱེད་ཐུབ་པ་དེ་ག་རེ་རེད་ཟེར་ན། ཨ་ནི་རྒྱ་གར་གི་དངུལ་རྫུན་མ་བཟོ་ཡ། རྫུན་མ་ཟེར་ནས་ཨ་ནི་དེ་ད་རྫུན་མ་ཟེར་ན་འགྲིག་གི་མེད་ཟེར། ད་ཁ་སང་ཚེ་རིང་ཚིག་གི་བཤད་ན་རྫུན་མ་འདྲ་བོ་རེད། ད་གང་ལྟར་ཀྱང་ཁོ་ཚོས་འདྲ་ད་ཧྥང་ཀྲུའུ་ལབ་གི་འདུག་ད་ཧྥང་ཟེར་ན་འདྲ་བོ་ཟེར་རྒྱུ་དེ་དོན་དག་རེད་པ། ཨོ་དེ་བྱས་ནས་ཨ་ནི་ཁྲོམ་ར་ནང་གཏོང་གི་ཡོད། དེ་ཙམ་ད་ལས་ཕོད་ཀྱི་ཡོད་མ་རེད་ཟེར། འདིས་ག་རེ་བསྟན་དགོས་རེད་ཟེར་ན། ཆིན་བཙན་རྒྱལ་དང་རྒྱ་ནག་དམར་ཤོག་གི་ནུས་པ་ཡོད་ཚད་བཏོན་ནས་ཨ་ནི་ལོ་རྒྱུས་བདེན་པ་ལོ་རྒྱུས་གི་དོན་བདེན་པའི་ལོ་རྒྱུས་དང་དངོས་ཡོད་གནས་ཚུལ་དེ་ཨ་ནི་སྦས་གསང་བྱེད་ཀྱི་ཡོད་རེད། དེ་ག་རེ་དངོས་ཡོད་གནས་ཚུལ་དེ་ག་རེ་ཟེར་ན། ཆིན་རྒྱལ་རབས་ཀྱི་སྐབས་སུ་ད་སི་ཁྲོན་ཞིང་ཆེན་མངའ་ཁོངས་ཟེར་ཡ་དེའི་གི་ནང་ལོགས་ན་ཡོད་ཟེར་ཡ། སི་ཁྲོན་མངའ་ཁོངས་ཟེར་ཡ་འདི་རྟགས་གི་ནང་ཡོད། འདི་ཡོད་ཟེར་ཡ་གི་དར་རྩེ་མདོ་གི་ནུབ་རྒྱུད་ཀྱི་ས་ཆ་མང་པོ་ཞིག་ཨ་ནི་མན་ཇུ་བཙན་རྒྱལ་ལས་ཨ་ནི་རང་བཙན་ཡིན་པ་དང་། མན་ཇུ་བཙན་རྒྱལ་དང་རང་བཙན་ཡིན་པ་དང་། ད་ག་ནང་བཞིན་ཅིག་བོད་གཞུང་གི་འདི་བོད་གཞུང་དང་ཨ་ནི་མན་ཇུ་བཙན་རྒྱལ་གཉིས་ཆ་ལས་ཨ་ནི་རང་བཙན་ཡིན་པ་དང་། ཁོ་རང་རང་བཙན་བྱས་བསྡད་ཡོད་དེ་འདྲ་ས་ཆ་མང་པོ་ཡོད་རེད་ཟེར། ཁོ་རང་ཚོ་གི་ནམ་ཡང་ཨ་ནི་མན་ཇུ་གི་མངའ་ཁོངས་ཡིན་པ་དེ་ཨ་ནི་ངོས་ལེན་བྱེད་ཀྱི་ཡོད་མ་རེད། ཨ་ནི་དེའི་དཔེ་བཞག་ན་དཔེར་ན་མིང་རྒྱལ་རབས་སྐབས་སུ། ཨ་ནི་ཀྲུང་ཡན་ད་རྒྱ་ནག་གི་རྒྱ་རིགས་དང་ད་ནང་བཞིན་ཐའེ་ཝན་གྱི་གླིང་ཕྲན་སྒང་ལ་ཡོད་ཡ་གི་དེ་ཚོ་གིས་ཁོ་རང་ཚོ་ནམ་ཡང་ཨ་ནི་ཁོ་རང་ཚོ་ད་ལྟ་མན་ཇུ་བཙན་རྒྱལ་གྱི་མངའ་ཁོངས་དང་ཡང་ན་ཉི་ཧོང་བཙན་རྒྱལ་གྱི་མངའ་ཁོངས་ཡིན་པ་ངོས་ལེན་བྱེད་ཀྱི་མེད་ཡ་དེ་དང་གཅིག་པ་རེད། དེའི་སྐོར་དེ་ཨ་ནི་བམ་པོ་བཞི་བ་ལེའུ་གསུམ་པ་གི་ཉག་རོང་གི་སྐོར་ལ་ཨ་ནི་གཟིགས་རོགས་གནང་ཟེར། ཟུར་ལྟ་བྱེད་རོགས་གནང་ཟེར་འདུག་དེ་ཡིན་པའི་ཆ་ནས་ད་ས་ཁུལ་དེ་ཚོ་གི་ དར་རྩེ་མདོ་དང་དར་རྩེ་མདོའི་ནུབ་རྒྱུད་ཀྱི་ས་ཁུལ་དེ་ཚོ་ལ་ཁོ་རང་ཚོ་རང་དབང་གི་སྒང་ནས་ཨ་ནི་ཁོ་རང་ཚོ་གི་ལ་ཁེ་ཕན་ཡོད་ཡ་གི་དངུལ་སྒོར་ཟེར་ན་འདྲ་དངུལ་དེ་བེད་སྤྱོད་བྱེད་ཡ་གི་ཨ་ནི་ཐོབ་ཐང་ཁོ་རང་ཚོ་དབང་ཆ་དེ་ཡོད་རེད། ད་འདི་ལྟ་བུའི་གནས་ཚུལ་འདི་གི་ཡང་དང་བསྐྱར་དུ་ག་རེ་བསྟན་ཡོད་རེད་ཟེར་ན། ཆིན་བཙན་རྒྱལ་གྱི་ཐ་ན་དེ་རིང་གི་སི་ཁྲོན་ཞིང་ཆེན་གྱི་ནང་ལོགས་ན་ཡོད་ཡ་གི་བོད་རིགས་ཀྱི་རྒྱལ་ཕྲན་དེ་ཚོ་ཡང་ཨ་ནི་ཚོད་འཛིན་བྱེད་ཐུབ་ཀྱི་ཡོད་མ་རེད། ཚོད་འཛིན་བྱེད་ཡ་གི་ནུས་པ་ཡོད་མ་རེད། དེ་འདྲ་ཡིན་དུས་སྒང་ལ། ད། དེ་ལས་ཐག་རིང་བ་དེ་ལས་སྟོབས་ཤུགས་ཆེ་བ་གི་བོད་གཞུང་གི་མངའ་ཁོངས་དེ་ཚོ་ཚོད་འཛིན་བྱེད་ཡ་དང་དབང་སྒྱུར་བྱེད་ཡ་ད་དེ་ལས་ད་ཡོང་མི་སྲིད་པ་ཅིག་དང་བྱེད་མི་ཐུབ་པ་ཅིག་ཡིན་པ་གསལ་བོ་རེད་ཟེར་དེ་རེད། ལགས་སོ། ད་ད་རེས་འདི་མཚམས་བཞག་བྱས་ན། ད་འདི་ཚན་པ་ཆུང་བ་ཅིག་འདུག་ད་འདི་ངོ་སྤྲོད་བྱས་ན་དུས་ཚོད་མང་མང་དྲགས་ཡོང་ས་རེད། འགྲོ་ས་རེད། ལགས་སོ། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་།